ད་གང་ལྟར་ཆོས་ཚང་མ་ལ་བདེ་སྐྱིད་སྒྲུབ་ཡག་གི་ད་གཞི་གཅིག་ཆགས་ཀྱི་ཡོད་རེད། ཆོས་ཟེར་མཁན་དེ་ག་རེ་རེད་ཟེར་སོང་ན་བདེ་སྐྱིད་སྒྲུབ་ཡག་གི་གཞི་གཅིག་རེད་ཟེར་ཅིག་གང་ལྟར་ད་སྡོམ་ཐོ་བསྐྱོན་ན་ཕལ་ཆེར་ཆོག་པ་རེད། ད་བདེ་སྐྱིད་དེ་ལ་གནས་སྐབས་ཀྱི་བདེ་སྐྱིད་དང་མཐར་ཐུག་གི་བདེ་སྐྱིད་གཉིས་ཡིན་པ་རེད། གནས་སྐབས་ཀྱི་བདེ་སྐྱིད་དེ་ལ་མངོན་མཐོའི་ཕུན་ཚོགས་དེ་ཡིན་པ་རེད། མཐར་ཐུག་གི་བདེ་སྐྱིད་དེ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དེ་ཡིན་པ་རེད། ད་གནས་སྐབས་ཀྱི་བདེ་སྐྱིད་མངོན་མཐོ་ཕུན་ཚོགས་སྒྲུབ་ཡག་དེ་འདྲའི་གཅིག་གི་ཐོག་ལ་ལམ་རིམ་ནང་འབྲེལ་ཡོད་ཀྱི་ཐོག་ནས་ཞུས་པ་ཡིན་ན་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་ཆགས་ཀྱི་ཡོད་ཡིན་པ་རེད། ད་ངེས་ལེགས་མཐར་ཐུག་གི་བདེ་སྐྱིད་སྒྲུབ་ཡག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡག་དེ་ནང་ལ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་དང་སྐྱེས་བུ་ཆེན་པོའི་ཆོས་སྐོར་གཉིས་དེ་ཆགས་ཀྱི་ཡོད་ཡིན་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་ཞུས་པ་ཡིན་ན་ནི་དེ་འདྲ་ཅིག་ཡིན་པ་རེད། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡག་དེ་ཅིག་སྤྱིར་བཏང་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལ་ཡང་གསུངས་བཞག་པ། མདོ་སྡུད་པའི་ཚིག་གི་ནང་ལ་ཡོད་བསྡད་པ། ད་གང་ལྟར་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད་པ། ཅིག་འབུམ་ཟེར་མཁན་འདྲ་པོ། ཉི་ཁྲི་ཟེར་མཁན། བརྒྱད་སྟོང་པ། ང་རང་ཚོ་ཡིན་ན་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ནས། མི་ཚང་འབྱོར་བ་ཆེ་བ་ཆེ་བ་དེ་ཚོ་ལ་ཡ་ཨ་ནི་དེ་ཕྱག་དཔེ་དེ་གི་དེ་ཀུན་དགའ་ར་བ་ནང་ལ་ཡོད་རེད་པ། རྒྱས་འབྲིང་བསྡུས་གསུམ་ཕྱག་དཔེ་རེད་ཟེར་ནས། འབུམ་དུམ་པ་12བྱས། ཉི་ཁྲི་པོ་ཏི་གསུམ་བྱས། 13 14 15བྱས། ཨ་ནི་བརྒྱད་སྟོང་པ་པོ་ཏི་གཅིག་བྱས་16འདུག་པ། འོ་དེ་དུམ་པ་16འོ་དེ་རེད། འོ་དེ་མི་ཚང་འབྱོར་བ་ཆེ་བ་ལ་ད་དེ་འདྲ་དེ་འདྲ་བྱས་ནས་སྐུ་གསུང་ཐུགས་གསུང་རྟེན་ལ་དེ་འདྲ་ཡོད་རེད་ད། འོ་ད་དེ་གི་ཚོ་གང་ག་ཤེར་ཕྱིན་ཟེར་དེ་རེད། ད་ཤེར་ཕྱིན་གྱི་གཅིག་ནང་ལ་ཡ་བསྡུས་ཤོས་གཅིག་ལ་ཡ་ནམ་རྒྱུན་དགེ་འདུན་པའི་ནང་ལ་ཡང་དེ་ཞལ་འདོན་གསུང་མཁན་ཡོད་རེད། ཁྱིམ་པའི་ནང་ལ་ཡང་འདི་ཞལ་འདོན་གསུང་མཁན་ཡོད་རེད། མི་ཚང་གཉོམ་ཆུང་དེ་ཚོ་ཡིན་ན་ཡང་སོ་སོའི་ནང་ལ་ཡ་དད་རྟེན་བྱེད་ཡག་གི་དད་པའི་རྟེན་གསུང་རྟེན་ལ་ཡ་དེ་ཡོད་རེད། འཇམ་བསྡུས་བཟང་གསུམ་ཟེར་མཁན་ཡོད་རེད། གསང་གསུམ་ཟེར་མཁན་ཅིག་ཡོད་རེད། འཇམ་དཔལ་མཚན་བརྗོད། མདོ་སྡུད་པ། བཟང་སྤྱོད་སྨོན་ལམ། འོ་ད་དེ་གས་དེ་དཔེ་དེ་ད་ཁ་འདོན་འདོན་ཡག་གི་དཔེ་ཆ་གལ་ཆེ་ཤོས་ཅིག་འོ་བརྩི་ཡག་དེ་འདྲ་རེད། འོ་སྔས་མ་སྔས་མ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ནཱ་ལེནྡྲ་ལ་ཡ་གསུང་ཆོས་གནང་བྱས་བཞུགས་པའི་སྐབས་ལ་ཡ་ཨ་ནི་ཁྱིམ་པ་གོས་དཀར་པོ་ཅན་ཅིག་ཕྱག་ཡང་མ་འཚལ་བ་བྱས། གུས་ཞབས་ཡང་ཞེ་དྲག་མེད་པ་བྱས། ཨ་ནི་རྒྱུག་པ་འཁར་བ་ཅིག་འཁྱེར་བྱས་ཨ་ནི་འདུག་སེ་བྱས་མཐའ་དེ་ནས་ཡང་འདུག་སེ་མཇལ་བསྡད་མཁན་ཅིག་བྱུང་འདུག་ཨང་། ད་ཕ་གི་མི་དེ་ག་རེ་ཡིན་ན། ག་རེ་ཤེས་ཀྱི་ཡོད་ན། ཁོ་གུས་ཞབས་ཞེ་དྲག་མེད་བསྡད་མཁན། ཨེ་ནས་ག་རེ་ཤེས་ཀྱི་འདུག་ཞེས་དོ་སྣང་བྱས་བསྡད་མཁན་དེ་ཁྱིམ་པ་དེ་སུ་རེད་འདུག་ཁོ་ག་རེ་ཤེས་ཀྱི་ཡོད། སྐད་ཆ་དྲིས་ཤོག་ཟེར་ནས་བྱེད་དུས། ཨ་ནི་ང་གཞན་དག་རྒྱ་ཆེན་པོ་ཤེས་ཀྱི་མེད། འཇམ་དཔལ་མཚན་བརྗོད་དང་ཨ་ནི་མདོ་སྡུད་པ་ཤེས་ཀྱི་ཡོད། ཨོ་ད་འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་ཟེར་དུས་སྔགས་ཆ་ཚང་ཤེས་ཀྱི་ཡོད་པའི་རྟགས་རེད་ད། མདོ་སྡུད་པ་ཤེས་ཀྱི་ཡོད་ཟེར་དུས་ཤེར་ཕྱིན་ཆ་ཚང་ཤེས་མཁན་ཅིག་ཡིན་པ་རེད་ད། དེ་མི་དེ་དེ་ག་བ་ག་མ་རེད། དེ་འདྲ་ཡིན་དུས་ཨ་ནི་ཕར་ལན་དེ་ལ་ཡར་བཏང་བྱས་ཁྱེད་རང་དེ་འདྲས་བྱས་བྱས་ཡར་བཞེངས་མ་བཞུགས་རོགས་གནང་། ཨ་ནི་ངས་ཁྱེད་རང་ཕེབས་བསུ་ཞུ་གི་ཡིན། ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཡར་བཞུགས་ཁྲི་སྒང་ནས་ཡར་བཞེངས་བྱས་ཨ་ནི་ཕེབས་བསུ་ཞུས་པ་རེད། ཕེབས་བསུ་ཞུས་པའི་སྐབས་ལ་ཡང་ཁོང་དགེ་བསྙེན་ཅིག་རེད། ཁྱིམ་པ་ཅིག་རེད། ཁོང་ཁྱིམ་པ་ཡིན་ཙང་ཁྱེད་རང་ཚོ་རབ་ཏུ་བྱུང་བ་ཤ་སྟག་རེད། ང་ནི་ཁྱིམ་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་གིས་ང་ཡིན་འདུག་ཅེས་ཨ་ནི་ཕེབས་བསུ་ཞུས་ན་ཏག་ཏག་ཅིག་བསྡད་ཀྱི་མ་རེད་ཞུས་དུས། ཨོ་ཁྱེད་རང་ཡོན་ཏན་དེ་དང་ལྡན་པ་ཅིག་ཡིན་པ་ལ་ཡང་ཨ་ནི་མ་བདེ་བ་ཡོད་ན་མདུན་འདི་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བཞུགས་བྱས་ཨ་ནི་ཁྱེད་རང་དེ་རྒྱབ་ལོགས་དེ་ལ་བཞུགས་བྱས་ཨ་ནི་འདུག་ཅེས་གདན་འདྲེན་ཞུ་གི་ཡིན་གསུངས་བྱས་ཤིང་རྟ་འཁོར་ལོའི་ནང་ནས་གདན་འདྲེན་ཞུས། དེ་སློབ་དཔོན་ཙནྡྲ་གོ་མི་ཡིན་པ་རེད། ཨོ་དེ་འདྲས་རེད། ཨོ་མདོ་སྡུད་པ་ཤེས་ཀྱི་ཡོད། འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་ཟེར་སོང་ན་ད་མདོ་སྔགས་གཉིས་ལ་མཁས་པ་ཡིན་པ་དེ་སྐབས་དེ་དུས་ངོས་འཛིན་དེ་འདྲས་མཐོང་ཆེན་པོ་བརྩི་གནང་གི་ཡོད་རེད། ད་དེ་འདྲས་ཡིན་ཙང་འཇམ་བསྡུས་གསང་གསུམ་ཟེར་ནས་འཇམ་དཔལ་མཚན་བརྗོད། མདོ་སྡུད་པ། བཟང་སྤྱོད་ཨ་ནི་སོ་སོའི་དད་རྟེན་གྱི་ཁང་པའི་ནང་ལ་ཡོད་པ་ཡིན་ན་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ངའི་རྒན་ལགས་དང་དེ་ཚོས་འཇམ་དཔལ་མཚན་བརྗོད་དང་མདོ་སྡུད་པ་དང་བཟང་སྤྱོད་ཞལ་འདོན་གནང་གི་རེད། ཨོ་དེ་འདྲས་རེད། ཨོ་ད་མདོ་སྡུད་པའི་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བྱུང་བ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན། འདས་པའི་སངས་རྒྱས་ཡང་ཤེར་ཕྱིན་གྱི་མདོ་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་པ་རེད། མ་འོངས་པ་གི་སངས་རྒྱས་ཡང་ཤེར་ཕྱིན་གྱི་མདོ་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་རེད། ད་ལྟ་སངས་རྒྱ་བཞིན་པ་ཡང་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ནས། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཨོ་མདོ་སྡུད་པའི་ནང་ནས་དེ་འདྲ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ང་རང་ཚོས་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ཕྱོགས་དང་གནས་དང་ག་བ་ལ་ཡང་ཆིབས་བསྒྱུར་གནང་བྱས་གསུང་ཆོས་གནང་པའི་སྐབས་ལ་ཡང་ང་ཚོ་ཞལ་འདོན་ག་རེ་གསུང་གི་ཡོད། ཨོ་དང་པོ་དེ་ལ་རྒྱུན་ཆགས་གསུམ་པ་གསུང་གི་ཡོད་པ། ཨོ་ ཨེ་ནི་རྒྱས་པ་བྱས་ན་ནི་ད་ལྟ་འདི་དཀོན་མཆོག་རྗེས་དྲན་གྱི་མདོ་དེ་གསུང་གི་ཡོད་པ། དུས་ཚོད་རིང་པོ་ཡོད་དུས་འདི་གསུང་གི་ཡོད་པ། ཨེ་ནི་བསྡུས་པའི་སྐབས་ལ་ཡ་རྒྱུ་ཕྱག་གསུམ་པ་གསུང་གི་ཡོད་པ། ད་རྒྱུ་ཕྱག་གསུམ་པ་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་ཤེས་རབ་སྙིང་པོ་ཅིག་གསུང་གི་ཡོད་པ། འོ་ད་དེ་ཚོ་གནད་འགག་ཆེན་པོ་ཡིན་པ་རེད། རྒྱུ་ཕྱག་གསུམ་པ་ཟེར་ཡ་དེ་ག་རེ་རེད། གང་ལྟར་ང་ཚོ་ནང་པ་ཡིན་ཞེས་པའི་མཚོན་བྱེད་དེ་ལ་སྐྱབས་འགྲོ་རྣམ་དག་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་ཕྱག་གསུམ་པའི་ནང་ནས་སངས་རྒྱས་གཙོ་ལ་ཕྱག་འཚལ། སྐྱོབ་པའི་ཆོས་ལ་ཕྱག་འཚལ་ཟེར་ནོ། འོ་དེ་འདྲ་ཕྱག་འཚལ་ཟེར་ཡ་དེ་ད་ག་ཚོད་ཞལ་ནས་གསུངས་པ་གཅིག་པོ་སྐད་ཆ་མིན་པ་རེད། འོ་ད་དེ་དེའི་ཉིན་ཀ་དེ་གི་ཨ་ནི་ལེགས་ཉེས་ག་རེ་བྱུང་ན་ཡང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་མཁྱེན། དེས་སྐྱབས་ཀྱི་རེད་བསམ་པའི་བློས་ལིང་གིས་བཀོལ་བའི་ཨ་ནི་100%ཡིད་ཆེས་རྩེ་གཅིག་ཡོད་བསྡད་པ། འོ་དེ་འདྲ་ཅིག་དགོས་ཡ་དེ་དང་པོ་ཕྱག་འཚལ་བ་ཟེར་ཡ་དེ་ཡིན་པ་རེད། རྒྱུ་ཕྱག་གསུམ་པ་ཞེས་པའི་དང་པོ་ཕྱག་འཚལ་བ་ཟེར་ཡ་དེ་སྐྱབས་འགྲོ་ཡིན་པ་རེད། ད་དེའི་གཞུག་དེ་བར་དུ་མདོ་འདོན་པ་ཟེར་ནས་ང་རང་ཚོ་ད་ལྟ་སྡིག་པ་ཅི་ཡང་མི་བྱ་ཞིང་གསུང་ཡ་དང་སྐར་མ་རབ་རིབ་མར་མེ་དང་ཞེས་པའི་འོ་དེ་མདོ་འདོན་ཡ་དེ། སྤྱིར་བཏང་ཞལ་ནས་ཨ་ནི་མདོ་འདོན་པ་དེ་ད་རྩ་དེ་ཆེན་པོ་ཞེ་པོ་རེད་དེ། མདོ་དོན་ཉམས་སུ་བླངས་པ་དེ་ད་གལ་ཆེ་ཤོས་ཡིན་པ་རེད། འོ་ད་བསམ་བློ་བཏང་མཁྱེན་མཁན་ཅིག་དང་དགོངས་པ་བཞེས་མཁྱེན་མཁན་ཅིག་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བའི་གི་ཤོ་ལོ་ཀ་དེའི་ནང་དེ་ལ་བཀའ་འགྱུར་པོ་ཏི་བརྒྱ་པོ་དེ་ཡོངས་སུ་རྫོགས་པ་དེའི་ནང་ལ་འདུས་བསྡད་པ་ཅིག་རེད་ལ། ད་ལྟའི་ང་རང་ཚོ་གི་ཉི་མ་ལྔ་གི་སློབ་ཚན་ནང་ལ་ཡོད་བསྡད་པའི་ལག་ལེན་སོ་བདུན་གྱི་བརྗོད་བྱ་ཡོངས་རྫོགས་ཡང་དེའི་ནང་ལ་འདུས་བསྡད་པ་ཅིག་ཡིན་པ་རེད། དེ་ག་འདྲས་བྱས་ནས་འདུས་ཀྱི་རེད་ཞུས་པ་ཡིན་ན། ད་གིན་ངས་ཞུས་མ་ཐག་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ང་རང་ཚོ་ཆོས་དེ་བདེ་སྐྱིད་སྒྲུབ་ཡག་གི་གཞི་ཅིག་རེད། དེ་འདྲ་ཡིན་ཙང་གནས་སྐབས་ཀྱི་བདེ་སྐྱིད་དང་མཐར་ཐུག་གི་བདེ་སྐྱིད་གཉིས་སྒྲུབ་དགོས་པ་རེད། གནས་སྐབས་ཀྱི་བདེ་སྐྱིད་མངོན་མཐོ་རེད། མཐར་ཐུག་གི་བདེ་སྐྱིད་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་རེད། ད་གིན་ངས་ཞུས་པ་ཡིན་པ། ལུང་འདྲེན་ཞུས་པ་ཡིན་པ། དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་པ་སྟེ། སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་དེ་གི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དེ་དེ་ནས་བསྟན་གྱི་ཡོད་རེད། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་གི་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་དེའི་ནང་ལ་བསྟན་གྱི་ཡོད་རེད། ད་ལག་ལེན་སོ་བདུན་འདི་གི་བརྗོད་བྱ་ཡོངས་རྫོགས་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེའི་ནང་ལ་ད་འདུས་ཚར་ཅིག་ཡིན་པ་རེད། ད་དུང་དེ་བས་ཀྱང་ཨ་ནི་རྒྱལ་བ་དོན་གྱི་བདག་པོས་ཨ་ནི་མང་ཚོགས་ལ་ཡང་གོ་བདེ་པོའི་ཐོག་ནས་གསུང་ཡ་དེ་འདི་ནང་ཆོས་ཀྱི་ངོ་སྤྲོད་ཡང་རེད། ནང་པའི་ཆོས་ཀྱི་ངོ་སྤྲོད་ཡང་རེད། ནང་པའི་ཆོས་ཟེར་ན་ག་རེ་རེད་ཟེར་སོང་ན། མང་ཚོགས་ཅིག་མང་པོ་ཅིག་གིས་ནང་པའི་ཆོས་ཟེར་ན་ནང་པའི་བསྟན་པ་ཟེར་ཅིག་འདུག་ཟེར། ཨ་ནི་ག་འདྲ་རེད་ཟེར་ན་ལམ་སང་སངས་རྒྱས་ཀྱི་སྐུ་འདྲ་པོ་དང་མཆོད་རྟེན་འདྲ་པོ་དང་དགོན་པ་འདྲ་པོ་ཅིག་ལམ་སང་བློ་ལ་ཡ་ཤར་གྱི་རྡོག་རྡོག་འདི་རེད་ཟེར་ནས་ཕར་ལབ་ཐུབ་ཡ་མེད་བསྡད་མཁན་ཅིག་གིས། ད་དགོན་པ་རེད་བྱས་པས་མ་བྱུང་། སྐུ་རེད་བྱས་པས་མ་བྱུང་། མཆོད་རྟེན་རེད་བྱས་པས་མ་བྱུང་། ད་ག་རེ་རེད་ཅེས་ལབ་དགོས་འདུག་ནང་པའི་བསྟན་པ་དེ་ག་རེ་རེད་ཟེར་ན་ག་རེ་ལབ་དགོས་འདུག་ཟེར། འོ་དེ་འདྲས་ཀྱི་དེ་ཅི་རེ་ཡང་རེ་བ་ཅིག་ལབ་ཁག་པོ་རེ་ཅིག་འདུག་ཡང་འདུག་ཨང་། འོ་ད་ནང་པའི་བསྟན་པ་ཟེར་མཁན་དེ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེ་རེད། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་དེ་ནང་ལ་ཨ་ནི་ནང་པའི་བསྟན་པ་དེ་འདུས་པ་རེད། སྤྱོད་པ་འཚེ་བ་མེད་ཟེར་ཡ་དེ་ད་ངས་རྒྱས་པོ་ཞུ་གི་མེད། ད་ནམ་རྒྱུན་ཕྱག་ཆེན་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཡང་གནང་བཞག་པ་ང་རང་ཚོ་ཚང་མའི་ཐུགས་ལ་འཇགས་བསྡད་པ་ཅིག་རེད་བ། ད་ཁོ་ད་ལྟ་ངས་ད་ག་ཚོད་དྲན་སྐུལ་ཞུས་པ་ཅིག་རེད་བ། སྤྱོད་པ་འཚེ་བ་མེད་ཟེར་ཡ་དེ་ག་རེ་རེད་ཞུས་བྱས་པ་ཡིན་ན། བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གནོད་པའི་ལས་མ་བྱེད་ཟེར་ཡ་དེ་སྤྱོད་པ་འཚེ་བ་མེད་པ་ཅིག་རེད། འོ་ན། བྱུང་ན་གཞན་ལ་ཕན་ཐོགས་བྱེད། དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་མ་བྱེད་ཟེར་ཡ་དེ་ནང་པ་གཅིག་པོ་མ་རེད་བ། ཆོས་ལུགས་གཞན་དག་ལ་ཡང་ཞེ་དྲག་འདུག་བ། དངོས་གནས་དྲང་གནས་ཡེ་ཤུའི་ཆོས་ལུགས་ལ་ནི་དངོས་གནས་ཧང་སང་ཡག་གི་སློབ་གྲྭ་བཙུགས་ཀྱི་འདུག་རྒན་གསོ་ཁང་བཙུགས་ཀྱི་འདུག་ནད་པ་ཉམ་ཐག་ལ་ལྟ་སྐྱོང་བཙུགས་ཀྱི་འདུག་ཤེས་ཡོན་བསྟི་གནས་བཙུགས་ཀྱི་འདུག་ཧ་ལས་པ་འདུག་བ། གཞན་ལ་ཕན་ཐོགས་ད་ག་འདྲ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གནོད་པའི་ལས་མ་བྱེད་ཟེར་ཡ་དེ་ནང་པ་གཅིག་པོ་གིས་ཨ་ནི་སྤྱོད་པ་མཚོན་ཐུབ་ཀྱི་མི་འདུག་བ་ཟེར་སོང་ན། འོ་ད་དེ་ལ་ཨ་ནི་རྒྱབ་རྟེན་དེ་ཨ་ནི་ལྟ་བ་རྟེན་འབྱུང་ལ་ཐུག་པ་རེད་ཟེར་ཡ་དེ་ད་ནང་པའི་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱས་ན་ཡང་གནོད་པའི་ལས་མ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་འདི་དཀོན་མཆོག་གི་བཀའ་རེད་ཟེར་ཅིག་ད་གཅེར་བུ་བ་གི་ཆོས་ལུགས། ཇེན་གྱི་ཆོས་ལུགས། དེ་ཚོ་འདྲ་པོ་ཅིག་ཡིན་ན་ནང་པ་དེ་མ་རེད་དེ། ལས་འབྲས་ཁས་ལེན་མཁན་ཅིག་རེད་དེ། སྤྱོད་པ་འཚེ་བ་མེད་པ། དེ་ཧ་ཅང་གི་འཚེ་བ་མེད་པ། རྦད་དེ་ལག་ལེན་ཤུགས་ཆེན་པོ་གནང་མཁན་ཅིག་རེད་དེ། དེ་ལྟ་བ་རྟེན་འབྱུང་གསུང་གི་མེད་ཡིན་པ་རེད། གཅེར་བུ་པ་འཇང་གི་ཆོས་ལུགས་དེ་ཚོ་ལྟ་བ་རྟེན་འབྱུང་གསུང་གི་མེད་ཡིན་པ་རེད། ག་རེ་རེད་ཟེར་ན། བདག་ཏུ་ལྟ་བ་གཞི་ལ་བཞག་པའི་ཐོག་ནས། བདག་ཡོད་པ་གཞི་ལ་བཞག་པའི་ཐོག་ནས་ཨེ་ནི་ལས་འབྲས་སྲུང་ཡག་འཚེ་བ་སྤང་ཡག་འོ་འདུག་སེ་ཡིན་པ་རེད། ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ལས་འབྲས་ཙམ་དང་དེ་འདྲའི་གཅིག་གི་སྐད་ཆ་མ་ཡིན་པ། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར། བསམ་པ་བཟང་ན་ད་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་དེ་མདོ་ཡི་ཚིག་རེད་བ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྙན་ངག་གི་ཚིག་གཅིག་ཞུས་པ་ཡིན་ན། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ད་དེ་ལས་ཡང་གི་གུ་ཞབས་ཀྱུ་ཁྱོན་ནས་མི་འདུག་ཨང་། ད་ཁོ་སྙན་ངག་གི་ཚིག་ཡིན་པ་དེ་བརྗོད་བྱ་དཔེ་གཏིང་ཟབ་པོ་ཡོད་པ་བྱས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཁྱོན་ནས་མེད་བསྡད་མཁན་ཅིག་དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ད་ལས་དགེ་བ་རེད་ལས་སྡིག་པ་རེད་ཟེར་མཁན་དེ་གཙོ་བོ་གཙོ་བོ་བསམ་མནོའི་ཁྱད་པར་གྱི་ཐོག་ནས་འགྲོ་གི་རེད། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན། བསམ་པ་དེ་ཡག་པོ་ཅིག་ཡོད་ན། ཀུན་སློང་ཡག་པོ་ཅིག་ཡོད་ན། ཨ་ནི། ཁ་ཐུག་དེ་ལ་ཡག་པོ་ཅིག་རེད་ལ་བདེ་སྐྱིད་ཡོང་གི་རེད་ལ། དེའི་འབྲས་བུ་ཕུགས་ཀྱི་འབྲས་བུ་ཡང་བདེ་སྐྱིད་ཡོང་ཡ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ནས། ད་ཤོ་ལོ་ཀ་གཅིག་ནང་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཁྱོན་ནས་མེད་བསྡད་པ་བྱས། ཚིག་དེ་བརྗོད་བྱ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཨོ་དེ་འདྲས་འདུག་བ། དེ་འདྲས་ཡིན་དུས། བདེ་སྡུག་ཟེར་མཁན་དེ་རྒྱུ་བཟང་ངན་ལ་བརྟེན་ནས་ཡོང་དགོས་ཡ། བདེ་སྡུག་རྒྱུ་བཟང་ངན་ཟེར་མཁན་དེ་ཕན་ཚུན་ལྟོས་པའི་རང་བཞིན་གྱི་ཐོག་ནས་ཡོང་བསྡད་ཡ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་ཡོང་བསྡད་ཡ། ཨོ་ད་དེ། བརྟེན་ནས་འབྱུང་བ་རྒྱུ་མཚན་དུ་བྱས་ནས་ལས་བཟང་ངན་དང་འབྲས་བུ་བདེ་སྡུག་དང་དེ་ཚོ་ཡོང་གི་རེད་ཟེར་ཡ་དེ་ད་ནང་པ་ཁོ་ན་མ་གཏོགས་ཅིག་གི་མེད་བསྡད་པ། ཨོ་དེ་འདྲ་ཡིན་ཙང་ཨ་ནི། སྤྱོད་པ་འཚེ་བ་མེད་པ་བྱེད་དགོས་ཡ་དེ་ལྟ་བ་རྟེན་འབྱུང་ལ་ཐུག་པ་རེད་གསུང་ཡ་དེ་ད། བཤད་ན་མི་འདྲ་བའི་སྡོམ་ཆེན་པོ་རེད། རྒྱལ་བ་ཐམས་ཅད་མཁྱེན་པས་ཕལ་ཆེར་སྤྱིར་བཏང་བཀའ་འགྱུར་གྱི་བརྗོད་བྱ་ནང་ལ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད་དེ། དེ་འདྲའི་གི་རྡོག་སྒྲིལ་པོ་སྡོམ་ཆེན་པོ་རྦད་དེ་གོ་བདེ་པོ་མང་ཚོགས་ཀྱི་ཨ་ནི་སེམས་ལ་འཇགས་ངེས་ལས་སླ་པོ། ཨོ། ནང་པའི་སངས་རྒྱས་པའི་བསྟན་པ་དེ་ག་རེ་རེད། ལྟ་བ་རྟེན་འབྱུང་རེད། སྤྱོད་པ་འཚེ་བ་མེད་པ་རེད། སྤྱོད་པ་འཚེ་བ་མེད་པ་དེ་ཡང་ལྟ་བ་རྟེན་འབྱུང་གི་རྒྱུ་མཚན་དུ་བྱས་ནས་རེད་ཟེར་ཅིག་གི་ལྟ་སྤྱོད་གཉིས་ལ་འདུས་པ་རེད་ཟེར་ཅིག་ད་དེ། ད་དངོས་གནས་དྲང་གནས་ཀྱི་སྡོམ་ཆེན་པོ་དེ། སྡོམ་ཆེན་པོ་དེ་གསུང་ཡག་ག་པ་ནས་གསུངས་ཡོད་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ཆ་ཅན་འདོན་བསྡད་ཡག་གི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡག་དེ་གི་སྤྱོད་པ་འཚེ་བ་མེད་པ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་མཁན་དེ་གི་ལྟ་བ་རྟེན་འབྱུང་། ཨོ་ད་ཚིག་རྐང་དང་པོ་གཉིས་ཀྱི་སྤྱོད་པ་འཚེ་བ་མེད་པ་དང་། ཚིག་རྐང་གསུམ་པ་དེ་གི་ལྟ་བ་རྟེན་འབྱུང་། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་པའི་ཨ་ནི་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་གནང་བསྡད་ཡག་ཨོ་ད། བར་དུ་མདོ་འདོན་པ་ཟེར་ང་ཚོའི་ཞལ་འདོན་གནང་ཡག་གི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་མཁན་དེ་སྡོམ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ། གནད་གང་ག་འདུས་བསྡད་ཀྱི་ཡོད་བསྡད་པ། ནང་པའི་ལྟ་སྤྱོད་གཉིས་དེ་ཡང་དེའི་ནང་ལ་ཚང་གི་ཡོད་བསྡད་པ། ད་ད་ལྟ་ང་རང་ཚོ་གི་ས་སྐྱ་དངོས་འབྱོར་ནས་ཞུས་པ་ཡིན་ན། ས་ཆེན་གྱི་གསུང་གི་ནང་ལ་དེ་འདྲའི་གསུང་གི་ཡོད་རེད་བ། ཞེན་པ་བཞི་བྲལ། ཚེ་འདི་ལ་ཞེན་ན་ཆོས་པ་མེད། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད། ཨོ། ད་དེ་ཡང་། རྡོག་རྡོག་དེ་གཞི་རྩ་དེ་ད་ལྟ་ང་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་མཁན་དེ་ཤོ་ལོ་ཀ་དེ་ནང་ལ་འགྲིག་པ་ཅིག་རེད་བ། ཨོ། ཁོ་དེ་ཕར་འཐེན་ཚུར་འཐེན་གནང་དགོས་མདོག་ཁ་པོ་རེད་མ་གཏོགས་ཅིག་དོན་དག་དེ་ནང་ལ་འདུས་ཐུབ་པ་ཅིག་ཏན་ཏན་རེད་བ། ཨོ་འདུག་སེ་རེད། ཨོ། ད་བར་དུ་མདོ་འདོན་པ་ཟེར་ཡ་དེ་གནད་འགག་གལ་ཆེན་པོ་ཡིན་ཡ་དེ་མདོ་དོན་ཉམས་སུ་བླངས་པ་ཟེར་ཡ་དེ་ཡིན་པ་རེད། ད་སོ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 ་ཉིན་རེ་ཉིན་རེ་བཞིན་དུ་སོ་སོའི་ལག་ལེན། ཨིན་ཇི་སྐད་ལ་ཡིན་ན་པེག་ཊིས། ད་སོ་སོའི་ལག་ལེན་བསྟར་ཡ་དེ་དེ་དང་མཐུན་པ་ཅིག་གི་ལག་ལེན་ལ་འགྲོ་ཡ་དེ་ཨ་ནི་ཞལ་འདོན་འདིའི་ནང་དེ་གསུང་གི་ཡོད་ཡིན་པ་རེད། བར་དུ་མདོ་འདོན་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ཡ་དེ་རྡོ་རྗེ་གཅོད་པའི་ཤེར་ཕྱིན་རྡོ་རྗེ་གཅོད་པའི་གི་ཚིག་ཡིན་པ་རེད། ད་ཤེར་ཕྱིན་རྡོ་རྗེ་གཅོད་པ་མཛུབ་གུ་འདི་ཐུག་ལོས་ཟེར་ཅིག་གི་དཔེ་ཆ་ཅིག་འདུག་ཨ། དཔེ་ཐུང་། དཔེ་མི་སྲིད་པའི་རྩ་ཆེན་པོ་བརྩིས་རེད་བ། ཨོ་ད་དེའི་ནང་ལ་མགོ་དེ་ཚོ་ཡོངས་སུ་རྫོགས་པ་ཨ་ནི་རྡོ་རྗེ་གཅོད་པའི་ཕན་ཡོན་ཤ་སྟག་གསུང་གི་འདུག་བ། ད་རྡོ་རྗེ་གཅོད་པ་དངོས་གནས་དྲང་གནས་ཀྱི་ཉམས་ལེན་བྱེད་ཡག་གི་ཚིག་དེ་སྐར་མ་རབ་རིབ་མར་མེ་གི་ཚིགས་བཅད་དེ་གཅིག་རེད། ཨོ་དེ་ནས་ག་རེ་ཟ། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། ལོག་པའི་ལམ་ལ་ཞུགས་པ་དེ། སྐྱེ་བོ་དེ་ནི་ང་མི་མཐོང་གསུང་ཡ་གཅིག་གི་ཚིག་ཤོ་ལོ་ཀ་གཅིག་ཡོད་རེད། ཨོ་ད་དེ་ ད་རྡོ་རྗེ་གཅོད་པའི་གི་ད་གནད་བསྡུས་སྡོམ་དེ་དེ་རེད་བསྡད་འདུག་བ། གང་ལྟར་གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། ལོག་པའི་ལམ་ལ་ཞུགས་པ་དེ་སྐྱེ་བོ་དེ་ནི་ང་མི་མཐོང་གསུང་ཡག་གི་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ལྟ་བ་དེ་ད་རྡོག་རྡོག་དེ་དེ་གསུང་གི་འདུག་བ། ཨོ། ཕན་ཚུན་ལྟོས་པའི་རང་བཞིན་རེད་མ་གཏོགས་གཅིག་གིས་མ་ལྟོས་རང་དབང་བ་གི་དེ་བཞིན་གཤེགས་པའི་སྐུ་ཟེར་མཁན་གཅིག་དང་མ་ལྟོས་རང་དབང་བ་གི་དེ་བཞིན་གཤེགས་པའི་གསུང་ཟེར་མཁན་གཅིག་ཡོད་མ་རེད་ད། ཡར་དག་ཞིང་སངས་རྒྱས་ཀྱི་སྐུ་དང་ཞིང་ཁམས་དེ་གའི་དེ་ཡང་ཕན་ཚུན་ལྟོས་པའི་རང་བཞིན་ཅན། བརྟེན་ནས་བཏགས་པའི་རང་བཞིན་ཅན་ཅིག་རེད། མར་འཁོར་བ་གི་ཅིག་ངན་སོང་གསུམ་ལ་སོགས་པའི་འཁོར་བས་བསྡུས་པའི་ཆོས་དེ་གའི་དེ་ཡང་ཨ་ནི་བརྟེན་ནས་བཏགས་པའི་རང་བཞིན་ཅིག་རེད་མ་གཏོགས་ཅིག་མ་ལྟོས་རང་དབང་བ་ཅིག་ཡོད་མ་རེད། སྐབས་རེ་ང་རང་ཚོ་ལ་ཡང་ཚོར་བ་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་གཅིག་བྱས་ན་རྣམ་པ་ཚོ་ལ་ཡང་ཡོང་གི་ཡོད་འགྲོ། ང་རང་ལ་དེ་འདྲ་ཡོང་མྱོང་། ད་སོ་སོའི་སྡིག་པ་བསགས། ད་སྡིག་པ་དེ་འདྲ་བྱས་ན་ད་དེ་དཔེ་བསགས་སོང་བསམ་པའི་ཅིག་སོ་སོའི་གི་ཅིག་ད་འཚེར་སྣང་དང་ཅིག་ད་གནོང་དང་དེ་འདྲ་ཡོད་པའི་ཁ་ཐུག་དེ་ལ། ཨོ་དེ་ཡང་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་ཡོད་མ་རེད་པ། ཅེས་སྟབས་ཡག་བསམ་པར་ཅིག་ད་ངས་དེ་སྡིག་པ་དེ་གའི་དེ་ཚང་མ་ལོ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་མེད་པ་དེ་སྟབས་ཡག་སོང་བསམ་པར་ཅིག་ཨོ་དེ་འདྲ་ཅིག་གི་ལམ་སང་སོ་སོའི་སེམས་ནང་དེ་རུ་ཡ་ཅིག་ཡང་སི་སི་རུ་ཅིག་ཡོང་གི་འདུག་ཨོ་ད་སངས་རྒྱས་མཁྱེན། དགེ་འདུན་མཁྱེན། ཆོས་དཀོན་མཆོག་མཁྱེན་ཟེར་ཅིག་སྐྱབས་འགྲོ་ཅིག་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཚོ་ཡང་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་ཡོད་མ་རེད་ཟེར་ཅིག་གི་མཚམས་དེ་ལ་ཡིན་དུས། ཨོ་ད་སྐྱབས་ཡུལ་དེ་གའི་དེ་བརྟེན་ནས་བཏགས་ཙམ་རེད་ཟེར་ཡིན་དུས་ཡང་སེམས་དེ་ལ་ཡང་སྟོང་སང་སང་ཅིག་ད་ངས་སྐྱབས་ཡུལ་དེ་ག་རེ་བྱས་སོང་གོ་བསམ་པར་ཅིག་ཨོ་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ང་དཔེར་ན་མི་ང་འདྲ་བ་ཅིག་ལ་ཆ་བཞག་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ད་རང་གཅེས་འཛིན་དང་བདག་འཛིན་གྱི་བྲན་གཡོག་གི་ནང་ལ་ཡང་ཕྱིན་བསྡད་པའི་གི་ད་དུག་གསུམ་གྱི་གོང་བུའི་ནང་ལ་ཚུད་བསྡད་པ་དེ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་བདག་ཏུ་འཛིན་པའི་བདག་འཛིན་གྱི་ཞེན་པས་དེ་འཆིང་བས་བཅིངས་བསྡད་པ་ཅིག་རེད་བ། དེ་འདྲ་ཡིན་དུས་ཅིག་སྐྱོན་གྱི་ཆ་སྡིག་པའི་ཆ་དེ་གའི་དེ་ཨ་ནི་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། ཨ་ནི་བརྟེན་ནས་བཏགས་ཙམ་རེད་ཟེར་དུས་ཅིག་སྤྲོ་སྣང་སླེབས་བསྡད་ཡ་རེད་ཅིག་ད་སོ་སོའི་གི་ཅིག་སྨོན་ལམ་རྒྱབ་ཡ་དང་ཡིད་ཆེས་ཞུ་ཡ་དང་ཅིག་དེ་འདྲའི་ཅིག་རེ་བ་བྱས་བསྡད་ཡ་གི་ཨོ་དེ་གའི་དེ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་ཡོད་མ་རེད་ཟེར་ཡིན་དུས། རེ་བ་བྱེད་སའི་ཡུལ་དེ་བརླག་འགྲོ་བའི་བཟོ་འདྲ། ཨོ་ད་ཁོ་ཨ་ནི་བདག་ཏུ་འཛིན་པའི་བདག་འཛིན་དེ་གིས་ད་འཆིང་བས་ཀྱི་བཅིངས་བསྡད་པ་གི་ད་རང་མཚང་རུ་དེ་ད་ཚུར་ཤར་ཡོང་གི་ཡོད་བསྡད་པ་དེ་དེ་ནས་རེད་བསྡད་འདུག་བ། ཨོ་ད་དེ་ཚོ་གར་སོང་རེད། བློ་དེ་ཚོ་སྐྱོན་ཅན་ཡིན་པ་ཤེས་ཡག་གི་དོན་དག་ལ་ཨ་ནི་དེ་བཞིན་གཤེགས་པའི་རྡོ་རྗེ་གཅོད་པའི་ནང་ལ་ཡང་གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། ཨོ་ད་དེ་བཞིན་གཤེགས་པ་ཟེར་མཁན་དེ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་སྤྲས་པའི་ལོ་2500འི་གོང་ལ་དེ་འདྲ་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཨོ་དེ་གང་ལ་ལྟོས་མེད་ཀྱི་ཚུགས་ཐུབ་རང་དབང་བ་གི་དེ་བཞིན་གཤེགས་པ་དེ་འདྲ་ཅིག་ཡོད་རེད་བསམ་པ་ཡིན་ན་ཨོ་དེ་ནོར་ལོག་པའི་ལམ་ལ་ཞུགས་པ་རེད་ད། ཨོ་དེ་གསུང་གི་ཡོད་རེད། ཨོ་དེ་བཏགས་དོན་བཙལ་ནས་དེ་རྒྱལ་བ་ཤཱཀྱ་ཐུབ་པ་རྙེད་ཀྱི་མ་རེད་ད། རྒྱལ་བ་ཤཱཀྱ་ཐུབ་པའི་གསུང་ཚངས་པའི་དབྱངས་དེ་ཡང་རྙེད་ཀྱི་མ་རེད། རྒྱལ་བ་ཤཱཀྱ་ཐུབ་པའི་སྐུ་མཚན་དཔེས་བརྒྱན་པ་ཡང་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པའི་སྒོ་ནས་རྙེད་ཀྱི་མ་རེད། གལ་ཏེ་རྙེད་ཀྱི་རེད་བསམ་པའི་ཡུལ་སྟེང་ནས་ཡོད་པ་ལྟ་བུ་ཚོར་གྱི་ཡོད་པ་ཡིན་ན་ཨ་ནི་དེ་ལོག་པའི་ལམ་ལ་ཞུགས་པ་རེད། ད་དེ་གསུངས་ཡོང་དུས། འདི་ཚིག་འདི་ནུས་པ་དེ་ཞེ་པོ་ཅིག་འདུག་བ། འོ། ད་གྲུབ་མཐའ་གི་ཐོག་ནས་ཞུས་པ་ཡིན་ན་རང་རྒྱུད་པ་མན་ཆད་ཡོངས་རྫོགས་ལོག་གི་ལྟ་བ་དེ་ལྟ་བ་ཡང་དག་པ་མིན་པ་དེ་དེ་ནས་ཡོང་གི་འདུག་བ། འོ། གང་ལྟར་བཏགས་དོན་བཙལ་ནས་རྙེད་དགོས་རེད་བ། ད་གྲུབ་མཐའ་རང་རྒྱུད་པ་མན་ཆད་དེ་གི་གཞི་དེ་གཅིག་བཙལ་ནས་མ་རྙེད་ན་གཞི་དེ་ཡོད་པ་འཇོག་ཐུབ་ཀྱི་མ་རེད་བ། ད་གཞི་དེ་བཙལ་ནས་རྙེད་དགོས་རེད་བ། གཞི་དེ་བཙལ་ནས་རྙེད་དགོས་ཀྱི་ཡོད་པ་ཡིན་ན་ཨོ་དེ་ལོག་པའི་ལམ་ལ་ཞུགས་པ་རེད་ཟེར་ནས་ད་ལྟ་རྡོ་རྗེ་གཅོད་པའི་ཚིག་དེ་འདི་འདྲ་གསུང་གི་འདུག་བ། ཨོ་ད་དེ་འདྲས་བྱས་བྱས་ལྟ་བ་མཐར་ཐུག་གི་གནད་ཨོ་དེ་འདྲས་དེ་ད་དེ་འདྲས་རེད་བསྡད་འདུག་བ། དེ་ཡིན་པ་དེ་རྗེ་བཙུན་མི་ལ་རས་པས་ཀྱི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེའི་གསུང་གི་ནང་ལ་ཡོད་པ། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། བསྒྲུབ་བྱ་ས་དང་ལམ་དག་མེད། གེགས་རྙེད་ཀྱི་མ་རེད་ལ། སངས་རྒྱས་ཟེར་མཁན་དེ་དོན་དམ་བདེན་པའི་དབང་དུ་བྱས་ནས་བཏགས་དོན་བཙལ་ནས་རྙེད་ཀྱི་མ་རེད། དེ་འདྲ་ཡིན་ཙང་། སོ་སོའི་ཉམས་སུ་ལེན་བྱེད་ཀྱི་ས་དང་ལམ་གྱི་རྟོགས་པའི་ཡོན་ཏན་བཏགས་དོན་བཙལ་ནས་རྙེད་ཀྱི་མ་རེད་ད། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། བསྒྲུབ་བྱ་ས་དང་ལམ་དག་མེད། ཀུན་རྫོབ་བདེན་པའི་དབང་དུ་ནི། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལས་བྱུང་། ཨོ་དེ་འདྲ་གསུང་གི་འདུག་བ། ཨོ་ད་དེ་གའི་དེ་གནད་འགག་ཆེན་པོ་ཡིན་པ་རེད། ཨོ་ དོན་དམ་བདེན་པའི་དབང་དུ་བྱས་ནས་མ་རྙེད་ནས་ད་མེད་པ་རེད་ཟེར་ནས་བཞག་ཡ་མེད་པ་ཡིན་པ་རེད། ཨོ་ད་མེད་པ་རེད་ཟེར་ནས་ཨེ་ནི་སོ་སོའི་དགེ་སྡིག་སྤང་བླང་གང་ག་རྩིས་མེད་བྱས་ནས་འཇོག་འཆོལ་ནས་ཕྱིན་པ་ཡིན་ན། ཨོ་ད་རང་གིས་རང་ལ་ཡ་ཨེ་ནི་ད་སྡུག་པོ་བཏང་ཡ་ཅིག་སྒང་ལ་སླེབས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཀུན་རྫོབ་བདེན་པའི་དབང་དུ་ནི་ཐམས་ཅད་ཡོད་ཅེས་ཐུབ་པས་གསུངས། གལ་ཏེ་ཀུན་རྫོབ་བདེན་པའི་དབང་དུ་སངས་རྒྱས་མེད་པ་ཡིན་ན་དུས་གསུམ་སངས་རྒྱས་དེ་ནི་ག་ནས་སངས་རྒྱས་པ་རེད། ཨོ་འདུག་བྱས་ནས་སེམས་ཅན་ཅིག་སངས་རྒྱས་ཡ་ཅིག་ཡོད་མ་རེད་པས། ཨོ་འདུག་གསུང་གི་ཡོད་རེད། ཨོ་ད་དེ་གི་དེ་ད་ལྟ་བའི་གི་གནད་མཐར་ཐུག་པ་དེ་གི་དེ་ཡིན་པ་རེད། ཨོ་ད་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་ཟེར་ཡ་དེ་གི་ད་དངོས་གནས་དྲང་གནས་ལྟ་བའི་གི་གནད་ཇི་མ་ཇི་བཞིན་དེའི་ནང་དེ་ལ་ཡ་གསུང་གི་ཡོད་རེད། ཨོ། དེ་ཚོ་གནད་འགག་ཆེན་པོ་ཡིན་པ་རེད། དེ་ག་ཞལ་འདོན་གཅིག་པོ་སྐད་ཆ་མིན་པ་རེད། དེ་ཚོ་ཉམས་ལེན་གནང་ཡག་གི་ཚིག་གི་གནད་འགག་རེད། དཔེར་ན་ངས་ང་རང་ཡག་པོ་དེ་ཤེས་ཀྱི་མེད། ད་ཕྱོགས་བསྡོམས་གཅིག་ཞུས་པའི་དབང་དུ་བཏང་ན། སྐར་མ་རབ་རིབ་མར་མེ་དེ་ཡི་སྡོམ་དེ་བཞི་ཡོད་རེད། རང་བཞིན་གྱི་མཚན་ཉིད། ཨ་ནི་རོ་མྱང་བའི་མཚན་ཉིད། ཉེས་དམིགས་ཀྱི་མཚན་ཉིད། དེ་ནས་ངེས་འབྱུང་གི་མཚན་ཉིད་ཟེར་མཚན་ཉིད་བཞི་གསུང་གི་རེད། རང་བཞིན་གྱི་མཚན་ཉིད་ཟེར་ཡིན་དུས། དོན་དམ་པའི་རང་བཞིན། ཀུན་རྫོབ་པའི་རང་བཞིན། འོ་དེ་རེད། སྐར་མ་ཟེར་མཁན་དེ་མཚན་ནག་གུང་ལ་སྐར་མ་ཤར་གི་རེད་མ་གཏོགས་ཉི་མའི་གུང་ལ་སྐར་མ་ཤར་གི་མ་རེད། འོ་ང་རང་ཚོ་གི་བཟང་ངན་སྣ་ཚོགས་དེ་གའི་དེ་ཀུན་རྫོབ་ཀྱི་སྣང་བ་དེའི་སྒང་ལ་ཡ་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་རྦད་དེ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུ། ཨ་ནི་རྦད་དེ་ཉི་མ་ཤར་བསྡད་པའི་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུ་དེའི་སྒང་ལ་ཡ་ཀུན་རྫོབ་ཀྱི་སྣང་བ་རབ་རིབ་དེ་གའི་དེ་སྐར་མ་དེ་ཁྲ་ཆིལ་ཀོ་ཆིལ་དེ་ཤར་གི་མ་རེད། བྱས་བྱས་ནས་དེ། ཆོས་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོར་ཨེ་ནི་ཀུན་རྫོབ་ཀྱི་ཆོས་མེད་པ་དེ་རང་བཞིན་དེ་སྐར་མ་ཟེར་དེ་གིས་བསྟན་པ་རེད། ད་རབ་རིབ་ཟེར་མཁན་དེ་ཀུན་རྫོབ་བདེན་པའི་ཆ་ནས་ཨ་ནི་ཅིག་བཟང་ངན་སྣ་ཚོགས་དེ་ཐེག་ཐུབ་ཀྱི་ཡོད་བསྡད་པ། དེ་ལ་བརྟེན་ནས་ལས་འབྲས་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་བསྡད་པ། དགེ་སྡིག་སྤང་བླང་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་པ་དེ་ཨ་ནི་རབ་རིབ་ཟེར་དེ་གིས་བསྟན་གྱི་ཡོད་རེད། འོ་དེ་དོན་དམ་བདེན་པའི་དབང་དུ་མ་རེད། ཀུན་རྫོབ་བདེན་པའི་དབང་དུ་ཨ་ནི་ཅིག་ཁོ་རང་རྐྱེན་སྣ་ཚོགས་པ་ལ་བརྟེན་ནས་སྐྲ་ཤད་འཛག་པ་སྣང་བའི་སྣང་བ་ལ་སོགས་པ་དེ་གའི་དེ་ཡོང་དུས་ཁོ་རང་གཞི་དངོས་པོ་ལ་མེད་ན་ཡིན་ན་ཡང་རྐྱེན་སྣ་ཚོགས་ལ་བརྟེན་ནས་ཡོང་བསྡད་པ་དེ་ནང་བཞིན་ལས་བཟང་ངན་སྣ་ཚོགས་ཐེག་གི་རེད། དེ་འདྲ་ཡིན་ཙང་སྤང་བླང་འཇུག་ལྡོག་ལ་ཚུལ་བཞིན་དུ་བསླབ་དགོས་ཀྱི་རེད་ཟེར་མཁན་དེ་ཀུན་རྫོབ་བདེན་པའི་མཚན་ཉིད་དེ་དེ་ཡིན་པ་རེད། རབ་རིབ་ཟེར་མཁན་དེ། སྐར་མ་རབ་རིབ། ད་མར་མེ་ཟེར་མཁན་དེ་རོ་མྱངས་པ། ད་མར་མེ་ཟེར་མཁན་དེ་སྡོང་བུ་མེད་ན་མར་མེ་འབར་གི་མ་རེད། སྣུམ་མེད་ན་མར་མེ་འབར་གི་མ་རེད། སྣུམ་དང་སྡོང་བུ་ཡོད་པ་ཡིན་ན་ཡང་དེ་སྐྱོ་ར་ར་བ་ཅིག་མར་མེ་སྣུམ་དེ་འཁོར་ས་ཅིག་མེད་ན་ཁོ་ལམ་སང་ཡལ་འགྲོ་གི་རེད། ག་ད་སྣུམ་དེ་ཕར་ཚུར་གྲམ་བྱས། ད་ཀོང་ཡོད་པ། ཨེ་ནི་སྣུམ་ཡོད་པ། སྡོང་བུ་ཡོད་པ། ད་མེ་ལྕགས་ཡིན་ན་ག་ཡིན་ཙག་སྒྲ་ཡིན་ན་གཅིག་གི་མེ་དེ་དེ་འདྲའི་རྐྱེན་སྣ་ཚོགས་པ་ལ་བརྟེན་ནས་ཨེ་ནི་མར་མེ་དེ་ཡང་འབར་བ་ཡིན་པ་རེད། དེ་འདྲ་ཡིན་དུས་འོ་དོན་དམ་པར་མེད་ན་ཡང་ཨེ་ནི་ཀུན་རྫོབ་ཏུ་བཟང་ངན་སྣ་ཚོགས་ལ་བརྟེན་ནས་འཁོར་བ་དང་མྱང་འདས་ཟེར་མཁན་དེ་གི་དེ་བྱུང་བ་རེད་ཟེར་ནས། མར་མེ་ཟེར་མཁན་དེ་གི་ཨེ་ནི་རོ་མྱང་སྟངས་ཨེ་ནི་ཉམས་སུ་མྱོང་སྟངས་ཨེ་ནི་འདི་གཉིས་གཉིས་པོ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་རྦད་དེ་འགལ་བ་ལྟག་སྤྲོད་མ་ཡིན་པ། ཁོ་གཉིས་གཉིས་གཅིག་གྲོགས་སུ་གཅིག་འགྲོ་གི་བྱ་བའི་དོན་དམ་པར་མེད་ན་ཡང་ཀུན་རྫོབ་ཏུ་གང་ག་ཡོད་བསྡད་པ་དེ་ལ་བརྟེན་ནས་མར་སེམས་ཅན་ཡར་སངས་རྒྱས་འཁོར་བ་མྱང་འདས་ཟེར་མཁན་གང་ག་ཐེག་གི་ཡོད་དེ་མར་མེ་ཟེར་དེ་བསྟན་གྱི་ཡོད་རེད། ད་དེ་རོ་མྱང་བའི་མཚན་ཉིད། དང་པོ་དེ་རང་བཞིན་གྱི་མཚན་ཉིད། དང་པོ་གཉིས་པོ་དེ་རང་བཞིན་གྱི་མཚན་ཉིད། གཉིས་པ་དེ་རོ་མྱང་བའི་མཚན་ཉིད། སྐར་མ་རབ་རིབ་མར་མེ་དང་། ད་ཉེས་དམིགས་ཀྱི་མཚན་ཉིད། ད་ཉེས་དམིགས་མཚན་ཉིད་འདི་ག་འདྲ་རེད་ཟེར་ན། སྒྱུ་མ་དང་ཟིལ་པ་གཉིས་དེ་རེད། སྒྱུ་མ་ཟིལ་པ་ཆུ་བུར་དང་། ད་ངས་ཕལ་ཆེར་སྒྱུ་མ་དེ་ངས་ཏོག་ཙམ་ནོར་བའི་བཟོ་ཞིག་འདུག་འོ་རོ་མྱང་བ་དེ་སྒྱུ་མ་དེ་ཕལ་ཆེར་ཡིན་པ་ཡོད། ད་ལྟ་འདི་ཟིལ་པ་དང་ཆུ་བུར་གཉིས་པོ་དེ་ཉེས་དམིགས་ཀྱི་མཚན་ཉིད་རེད། ཟིལ་པ་དེ་མི་རྟག་པའི་མཚན་ཉིད་བསྟན་གྱི་ཡོད་རེད། ཆུ་བུར་དེ་སྡུག་བསྔལ་བའི་མཚན་ཉིད་བསྟན་གྱི་ཡོད་རེད། ད་མི་རྟག་པ་དང་སྡུག་བསྔལ་བ་དེ་བསྟན་གྱི་ཡོད་རེད། འཁོར་བས་བསྡུས་པའི་ཆོས་གཅིག་ཡིན་ཕྱིན་ཆད་དེ་ལ་ཨ་ནི་མི་རྟག་པའི་རང་བཞིན་རེད། སྡུག་བསྔལ་བའི་རང་བཞིན་རེད་ཟེར་ནས་འོ་གསུང་གི་ཡོད་རེད། འོ་དེ་རེད། དེ་ཡིན་པ་དེ་ཟིལ་པ་དེ་ཁོ་ཞོགས་ཀས་ཐོ་རངས་ཐོ་བ་ཅིག་ལ་ཡལ་ཡོད་དེ་ལམ་སང་ཉི་མ་ཤར་བ་དང་ཡལ་འགྲོ་གི་འདུག་བ། དེ་ཡིན་ཙང་མི་རྟག་པའི་མཚན་ཉིད་རེད། འོ། ད་ཆུ་བུར་ཟེར་མཁན་དེ་ཆུ་ལས་བྱུང་ཞིང་ཆུ་ཡི་རང་བཞིན་ཆུ་ལ་ནུབ་འགྲོ་བ་ནང་བཞིན། ལས་ཉོན་ལས་བྱུང་ཞིང་ཨ་ནི་ལས་ཉོན་གྱི་སྡུག་བསྔལ་གྱི་གཞན་དབང་ཅན་གྱི་རང་བཞིན་ཡིན་པ་ཨ་ནི་དེའི་ནང་དུ་ནུབ་འགྲོ་གི་ཡོད་བསྡད་པ། འོ་དེ་འདྲ་ཡིན་ཙང་ཨ་ནི་སྡུག་བདེན་གྱི་མཚན་ཉིད་ཅིག་བསྟན་གྱི་ཡོད་རེད། ད་དེ་རེད། ཆུ་བུར་ཟེར་སྡུག་བསྔལ་བའི་རང་བཞིན། མི་རྟག་པའི་རང་བཞིན། སྡུག་བསྔལ་བའི་རང་བཞིན། སྒྱུ་མ་ཟིལ་པ་ཆུ་བུར་དང་། ཟིལ་པ་ཆུ་བུར། ད་དེ་ནས་ངེས་འབྱུང་གི་མཚན་ཉིད། ད་ངེས་འབྱུང་གི་མཚན་ཉིད་ག་རེ་རེད་ཟེར་ན། ངེས་པ་ག་རེ་ཟེར་ན་ཐར་པ་རེད། འཁོར་བ་ལས་ཡར་ཐར་ཡག་དེ་ཨ་ནི་ཐར་པ་རེད། དེ་འདྲ་ཡིན་ཙང་འཁོར་བ་ལས་ཐར་ཐབས་དེ་ག་རེ་རེད་ཟེར་ན་སྟོང་པ་ཉིད་ཀྱི་དོན་ངེས་པའི་ཐོག་ནས་དགོས་ཀྱི་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་ཀྱི་དོན་དེ་ཨ་ནི་རྣམ་ཐར་སྒོ་གསུམ། རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ། ངོ་བོ་བདེན་པར་གྲུབ་པའི་སྟོང་པ། འབྲས་བུ་བདེན་པའི་སྨོན་པ་མེད་པ་ཟེར་ནས་རྣམ་པར་ཐར་པའི་སྒོ་གསུམ། སྟོང་པ་ཉིད་ཀྱི་ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་གསུམ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་ངེས་པའི་ཐོག་ནས་ཨ་ནི་ཤེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་རྨི་ལམ་ཟེར་མཁན་དེ་འདས་པ་ལ་སྦྱར། གློག་ཟེར་མཁན་དེ་ད་ལྟ་བ་ལ་སྦྱར། སྤྲིན་ཟེར་མཁན་དེ་མ་འོངས་པ་ལ་སྦྱར། དེ་གསུམ་པོ་དེ་གིས་ཨ་ནི་རྣམ་ཐར་སྒོ་གསུམ་ལ་སྦྱར་ནས་ཨ་ནི་རྒྱུ་བདེན་པར་གྲུབ་པའི་སྟོང་པ། ངོ་བོ་བདེན་པར་གྲུབ་པའི་སྟོང་པ། འབྲས་བུ་བདེན་པའི་སྨོན་པ་མེད་པ་ཟེར་ཅིག་རྣམ་ཐར་སྒོ་གསུམ་ལ་སྦྱར་ནས་དེ་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ངེས་ལེགས་ཐར་པ་ཐོབ་ཐུབ་ཀྱི་རེད། དེ་ངེས་འབྱུང་། ད་དེ་གི་དངོས་གནས་དྲང་གནས་བྱས་ན་ཤེས་རབ་སྙིང་པོའི་བརྗོད་བྱ་ཡོངས་རྫོགས་དེའི་ནང་ལ་ཡ་ཚང་ཐུབ་ཡ་ཅིག་ཡིན་པ་རེད། ལམ་ཡོངས་རྫོགས་ཀྱི་བརྗོད་བྱ་དེའི་ནང་ལ་ཚང་བ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་ཙང་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་ལྟ་ཟེར་ཡ་དེ་གི་ད་མདོ་དོན་ཉམས་སུ་བླངས་པ་ཡིན་ན། ཡང་སྒྲ་ཅིག་བཀྲལ་བ་ཡིན་ན། ལག་ལེན་སོ་བདུན་དེ་སྐར་མ་རབ་རིབ་མར་མེ་གི་དོན་དག་གི་ཡང་འགྲེལ་པ་རེ་ཞུ་ན་ཡང་ཆོག་ཚོད་རེད། ཆོས་ཀྱི་ཕུང་པོ་84000་གི་སྙིང་བསྡུས་སྒང་ག་དེ་ནང་ཚང་པ་ཅིག་རེད། ཨོ་དེ་བྱས་ནས་ད་ལྟ་ང་རང་ཚོ་ཞལ་འདོན་གསུང་ཡ་དེ་གས་དེ་ཐུགས་ལ་ཡ་ཤར་ཡ་བྱས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ནས་རྒྱུན་ཆགས་གསུམ་པའི་གི་མཇུག་གུ་དེ་ཨ་ནི་ཐ་མ་བསྔོ་བ་བྱ་བ། ད་ཐོག་མཐའ་གཉིས་ལ་བྱ་བ་གཉིས། ཐ་མ་བསྔོ་བ་བྱ་བ་དེ་ཡིན་དུས། ཨ་ནི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ནས། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་མཁན་དེ། ཨོ་བསྔོ་བ་སྨོན་ལམ། ད་དེའི་ནང་ལ་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། བསྔོ་བ་སྨོན་ལམ་བྱེད་མཁན་དེ་ད་ཆོས་ལུགས་ཚང་མ་ལོག་གི་ལུགས་སྲོལ་ལ་ཡོད་རེད་བ། བསྔོ་བ་སྨོན་ལམ་ཆོས་ལུགས་ཚང་མ་ལོག་ལ་ཡོད་རེད་བ། ནང་པའི་ཐུན་མོང་མ་ཡིན་པའི་གི་བསྔོ་བ་སྨོན་ལམ་གྱི་ཁྱད་ཆོས་དེ་ག་རེ་ཟེར་ན། ང་ཚེ་རིང་བ་ཡོང་བ་ཤོག་ང་ནད་མེད་པར་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ཟེར་མཁན་དེ་ནང་པའི་གི་སྨོན་ལམ་ནང་རྩ་ནས་ཡོང་གི་མི་འདུག་ཨང་། ག་བ་ཡིན་ན་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཟེར་མཁན་ཅིག་གི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུང་གི་འདུག་བ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འདི་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་རླབས་ཆེན་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོ་གི་སྐྱབས་འགྲོ་སེམས་བསྐྱེད་ཅིག་བྱས་པ་ཡིན་ན་ཡང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཞུ་གི་དེ། མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་དེ་གསུང་གི་འདུག་བ། ཤོ་ལོ་ཀ་གཅིག་གཉིས་ཅིག་འདོན་པ་མ་གཏོགས་མེད་པ་ཡིན་ན་ཡང་དེའི་ནང་དེ་ལ་དེ་ཡོང་གི་འདུག་བ། རྗེ་བཙུན་མི་ལ་རས་པའི་གི་ད་ལྟ་འདི་གསུང་རྩོམ་ནང་ལ་ཡིན་ན་ཡང་གསུང་མགུར་ནང་ལ་ཨ་ནི་མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་ཐེབས། ཐེབས་ན་བསམ་པ་རྫོགས་པ་ཡིན། འགྲོ་བའི་དོན་ལ་ཐེབས་པར་ཤོག་ཟེར་ནས་འོ་དེ་གསུང་གི་འདུག་བ། ཚིག་དང་པོ་དེ་གི་གསུམ་པོ་དེ་ངོ་མཚར་ཆེན་པོ་དེ་ཞེ་པོ་རེད། ལྟོ་གོས་གཏམ་གསུམ་བློས་བཏང་ནས་པའི་དཀའ་སྤྱད་སྡུག་རུས་འཁྱོག་པ་གནང་གི་ཡོད་རེད། ཧང་སང་ཡ་རེད། དེ་ལས་ཀྱང་འགྲོ་བའི་དོན་ལ་ཐེབས་པར་ཤོག་ཟེར་མཁན་དེ་བློ་ཡུལ་ལས་འདས་པ་ཅིག་དེ་རེད་བ། ད་ཁོང་གི་སྙིང་སྟོབས། ངའི་སྡུག་དཀའ་ལས་བརྒྱབ་པ་ཡོངས་སུ་རྫོགས་པ་དེ་འགྲོ་བའི་དོན་ལ་ཐེབས་ཡ་ཡིན་ད། ཐེབས་ན་བསམ། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་ཐེབས། ཐེབས་ན་བསམ་པ་རྫོགས་པ་ཡིན། འགྲོ་བའི་དོན་ལ་ཐེབས་པར་ཤོག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། རྗེ་རིན་པོ་ཆེ་གིས་ཁོང་རང་རང་གི་རྣམ་ཐར་སྙིང་བསྡུས་མ་གསུངས་ཡོང་དུས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ད་སྐུ་ལས་ཞེ་པོ་བསྐྱོན་པའི་བསྐྱོན་རབས་གསུང་གི་ཡོད་རེད་བ། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ད་དེའི་གཞུག་དེ། ད་དེ་ལས་ཀྱང་ད་དཔེ་དེ་ནུས་པ་ཆེ་བ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ང་མཁས་པ་ང་སྙན་གྲགས་དེའི་དོན་དག་མ་ཡིན་པ། སེམས་ཅན་ཐམས་ཅད་ལ་ཕན་བདེ་འབྱུང་བའི་གཞི་རྩ་སངས་རྒྱས་ཀྱི་བསྟན་པ་རེད། དེ་རྒྱས་ཡག་གི་དོན་དག་ཡིན་གསུང་ཡག་ཅིག་གི། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ནས། ད་ཉིན་རེ་གཅིག་གང་གནང་བཞག་པ་ཡོངས་སུ་རྫོགས་པ་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཡག་དེ་ད་ནུས་པ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་རྒྱུན་ཆགས་གསུམ་པ་དེ་ཞལ་འདོན་གསུང་གསུང་གི་ཡོད་རེད། ད་ལྟ་ང་རང་ཚོ་འདིའི་ནང་ལ་འདུག་ཡང་འདུག་བ། ད་འདི་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་ཐུགས་ལ་བཞག་ན་ཡག་པོ་རེད་ངས་དེ་ཞུ་གི་ཡོད། དེ་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱག་བཞེས་རེད། གཅིག་ནས་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱོགས་གང་དང་གང་དུ་ཕེབས་པའི་སྐབས་ལ་ཡ་ཨ་ནི་གསུང་ཆོས་གནང་པའི་སྐབས་ལ་ཡ་རྒྱུན་ཆགས་གསུམ་པ་དེ་དང་ཤེས་རབ་སྙིང་པོ་གསུང་ཡ་དེ་ཕྱག་བཞེས་ཅིག་གནང་ཡ་དེ་ཕལ་ཆེར་ ཕྱག་བཞེས་ལུགས་སྲོལ་གསར་པའི་བཟོ་འདྲ་ཅིག་རེད་ད། གསར་གཏོད་བཟོ་འདྲ་ཅིག་དེ་ཕྱག་བཞེས་དེ་མ་ཉམས་པ་གནང་ཡ་དེ་གལ་ཆེན་པོ་གཅིག་རེད། དེ་ནས་ཤེས་རབ་སྙིང་པོ་དེ་ཡང་གལ་ཆེན་པོ་གཅིག་རེད། ངས་ཤེས་རབ་སྙིང་པོ་ཚིག་རེ་རེ་ཞུ་ཚོད་ཡོད་ཅག་མི་འདུག་གང་ལྟར། ཐེག་ཆེན་གྱི་བསྟན་པ་དར་སའི་འཛམ་བུ་གླིང་ཡོངས་རྫོགས་ལོག་གི་ཤེས་རབ་སྙིང་པོ་འདོན་གྱི་འདུག་བ། ཝེ་ཏི་ནམ་ཡིན་ན་ཝེ་ཏི་ནམ་གྱི་སྐད་ཀྱི་ཐོག་ལ་ཤེས་རབ་སྙིང་པོ་འདོན་གྱི་འདུག་རྒྱ་མི་ཡིན་ན་རྒྱ་མིའི་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་འདོན་གྱི་འདུག་འཇར་པན་ཡིན་ན་འཇར་པན་གྱི་ཁོ་རང་ཚོ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་འདོན་གྱི་འདུག་ཀོ་རི་ཡ་ཡིན་ན་ནི་ཀོ་རི་ཡ་ཁོ་རང་ཚོ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་འདོན་གྱི་འདུག་ད། ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་བོད་གངས་ཅན་གྱི་ལྗོངས་ང་རང་ཚོ་ལ་ཤེས་རབ་སྙིང་པོ་འདི་འདྲ་ཞིག་གསུང་ཡ་ཡོད་རེད་ལ། དེ་ཡིན་གཅིག་མིན་གཅིག་གསུང་ཡ་དེ། སྔས་མ་ང་རང་སྤུ་གུ་ཆུང་ཆུང་སྐབས་ལ་དེ་འདྲ་དྲན་གྱི་ཡོད། ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བ། ད་དེ་རིང་གི་བཀའ་བར་ཆད་གང་ག་ལྡོག་ཚར་སོང་བསམ་པར་ཅིག་ཡོང་གི་ཡོད། འོ་ད་དེ་བར་ཆད་ལྡོག་ཐུབ་ཚུལ་ཅིག་གི་སྐད་ཆ་མ་ཡིན་པ། དེའི་ནང་དེ་ལ་ཡ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་ཅིག་གི་གནད་འགག་ཅིག་ཡོད་བསྡད་པ། འོ་དེ་འདྲའི་ཅིག་གི་དགོངས་པ་འཁོར་གི་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ། འོ་དེ་བར་ཆད་ལྡོག་ཐུབ་ཚུལ་ཅིག་གི་སྐད་ཆ་མ་ཡིན་པ་ཅིག་འོ་འདིའི་ནང་དེ་ལ་ཡ་ཆོས་ཀྱི་ཕུང་པོ་84000་གི་གནད་གང་ག་འདི་ནང་ལ་ཚང་བསྡད་ཡོད་བསྡད་པ་ཅིག་གི་དགོངས་པ་འཁོར་ཡ། ད་དུང་ཡིན་ན་ཡང་འདི་ལོ་རྒྱུས་ཀྱི་ཐོག་ལ་བཤད་པ་ཡིན་ན་ཡང་ཞེ་པོ་ཅིག་འདུག་བ། ཡ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ལ་འཁོར་ཉན་ཐོས་འབུམ་ཕྲག་ཡོད་རེད་པ། འོ་སྦྱིན་བདག་རྒྱལ་པོ་རྒྱལ་ཕྲན་བློན་པོ་ཕྱུག་པོ་བརྒྱ་ཕྲག་སྟོང་ཕྲག་ཡོད་རེད་པ། འོ་གསེར་གྱི་ཁྲི་བཤམས་མཁན་ཡོང་ཆོག་གི་རེད། དངུལ་གྱི་ཁྲི་བཤམས་མཁན་ཡོད་ཆོག་གི་རེད། ཞབས་ཕྱི་ངས་ཞུ་གི་ཟེར་མཁན་རྦད་དེ་འཚང་ཁ་བརྒྱབ་ནས་ཡོང་ཆོག་གི་རེད་པ། རེད་དེ། བྱ་རྒོད་ཕུང་པོའི་རི་རྩེ་དེ་ལ་ཡ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གི་འདུག་སེ་ཡ་ཕྱག་གི་བརྩིགས་པ་གནང་བྱས་ཉིད་ཀྱི་ཁྲི་ཉིད་ཀྱིས་བཤམས་པར་མཛད་པ་ཡིན། ཨོ། ཁྲི་འདི་སངས་རྒྱས་རང་གི་ཕྱག་གིས་ཨེ་ནི་འདུག་སེ་ཡ་བརྩིགས་པ་གནང་བྱས་ཨེ་ནི་དེའི་སྒང་ལ་བཞུགས་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཤེས་རབ་སྙིང་པོ་ཨོ་འདི་གས་དེ་གསུངས། ད་དེ་ག་རེ་རེད། ཨོ། གང་གསུང་རྒྱུ་གི་བརྗོད་བྱ་དེ། དུས་གསུམ་གྱི་ད་ལྟ་ཤེས་རབ་སྙིང་པོ་ཁོ་རའི་ནང་ལ་འདུག་ཨ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར། ད་དུས་གསུམ་གྱི་སངས་རྒྱས་གང་ག་ཁོང་གི་ཐུགས་ལ་ཡོད་བསྡད་པའི་གི་མར་གསུང་རྒྱུ་གི་འོ་འདི་ལ་བརྟེན་ནས་སངས་རྒྱས་པ་དང་སངས་རྒྱ་བ་དང་འཚང་རྒྱ་བར་འགྱུར་བ་རེད། འོ་དེ་འདྲ་ཡིན་དུས། མར་བརྗོད་བྱ་བསྟན་རྒྱུ་དེ་ད་ཧ་ཅང་གི་སྡོམ་ཆེན་པོ་ནུས་པ་ཆེན་པོ་མདོག་ཆེན་པོ་དེ་འདྲ་ཡིན་ཙང་ཨ་ནི་གང་གསུང་རྒྱུ་གི་དེ་ལ་ཡ་ཨ་ནི་བརྩི་བཀུར་གྱི་ཐོག་ནས་ཨ་ནི་དེ་བཞིན་གཤེགས་པའི་མཚན་བཟང་གིས་སྤྲས་བསྡད་པའི་གི་ཕྱག་གསེར་གྱི་མདོག་ཅན་དེ་གི་ཨ་ནི་ཉིད་ཀྱི་ཁྲི་ཉིད་ཀྱིས་ཡ་བརྩིགས་པ་མཛད་པ་ཡིན་ཟེར་ནས་ཨོ་དེ་འདྲ་ཡོང་གི་གསུང་གི་ཡོད་རེད། དེ་ལ་བལྟས་པ་ཡིན་ན་ཡང་ང་ཚོའི་འདོན་ཡག་གི་ཤེས་རབ་སྙིང་པོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཞེ་པོ་ཅིག་རེད་བསྡད་འདུག་བ། ཨོ། དེའི་དགོངས་པ་འཁོར་ཡག་དེ་གལ་ཆེན་པོ། ཨོ། དེ་འདྲ་ཡིན་ཙང་རྣམ་པ་ཚོ་རྒན་པའི་ནང་དེ་ཏན་ཏན་ཚང་མ་ཐུགས་ལ་ཡོད་རེད། ད་ད་ལྟ་ལོ་10་15་ལ་ཡོད་བསྡད་པ། ལོ་20་རྩ་གྲངས་ལ་ཡོད་བསྡད་པའི་གཞོན་པ་དར་མ་དང་ལོ་ཆུང་དེ་ཚོ་ལ་ཡ་ཨ་ནི་གང་ལྟར་ཁོ་ཚོའི་བློ་ཐོག་ལ་དེང་སང་ངག་ཐོག་ཡིན་ན་ཅིག་ཟེར་གི་འདུག་ཨང་། ངག་ཐོག་ངས་ངག་ལ་ཟིན་པ་ཡིན་ཅིག་ལབ་གི་འདུག་ཨང་། ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ངག་ལ་ཟིན་པ་ཡིན་རྩ་ནས་ལབ་གི་མ་རེད། ངག་དེ་ཟིན་པ་མ་རེད་བ། འདིའི་ནང་ལ་ཟིན་པ་རེད་བ། བློ་ལ་ཟིན་གི་རེད་མ་གཏོགས་སེམས་ཀྱིས་ཟིན་གི་རེད་མ་གཏོགས་ཁ་གིས་ཟིན་གི་དེ་རྩ་ནས་མ་རེད་བ། ངས་ངག་ཐོག་ལ་འཇུས་པ་ཡིན་ན་ཅིག་ལབ་གི་འདུག་བ། དེང་སང་ངག་ཐོག་ལ་འཇུས་པ་ཡིན། ད་ག་རེ་ཡིན་ན་ངག་ཐོག་ལ་འཇུ་གི་ཡིན་ན་རེད། བློ་ལ་འཇུ་གི་ཡོད་ན་རེད། ད་གང་ལྟར་བློ་ལ་ཟིན་པ་རེད། བློ་ལ་ཟིན་ནས་ད་ཅིག་འགྱུར་ཕྱག་གསུམ་པ་ཟེར་མཁན་དེ་འདོན་ཤག་ཤག་ཅིག་དེབ་འདྲ་བོ་ཅིག་ལྟ་བསྡད་མི་དགོས་པ། འགྱུར་ཕྱག་གསུམ་པ་ཟེར་མཁན་དེ་རྦད་བློ་ལ་ཡ་ཏག་ཏག་འདོན་རྒྱུ་ཡོད་ཤག་ཤག་ཅིག་བྱེད་ཐུབ་ཡ་དང་། ཨ་ལས་དང་པོ་དེའི་དོན་དག་རྦད་དེ་ཆ་ཚང་ཤེས་ཀྱི་ཡོད་ནའི་རེད་མེད་ནའི་རེད། འགྱུར་ཕྱག་གསུམ་པ་འདོན་ཐུབ་ཡ་ཅིག་དང་། ཤེས་རབ་སྙིང་པོ་འདོན་ཐུབ་ཡ་ཅིག་སྤུ་གུ་ལོ་10་15་ལོ་20་ནང་ལ་སླེབས་བསྡད་པ་དེ་གི་དེ་འདྲས་ཅིག་བཟོ་གནང་ཐུབ་ཡ་དེ་རྣམ་པ་ཚོ་གི་ཐུགས་ཁུར་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨོ་དེ་ཅིག་བྱུང་པ་ཡིན་ན། སོ་སོའི་རིག་གཞུང་དེ་ཡང་བདག་པོ་རྒྱབ་པ་ལ་ཅིག་ཆགས་ཀྱི་རེད། ཨ་ནི་ང་རང་ཚོ་གང་ལྟར་འཁོར་བའི་ནང་ལ་ཡར་སླེབས་པ་རེད། འཁོར་བའི་ནང་ལ་སྐྱེས་པ་རེད། རྟག་པར་ར་ཅིག་བསམ་པ་ནང་བཞིན་ཡོང་གི་མ་རེད། སྐབས་རེ་བར་ཆད་འདྲ་མིན་སྣ་ཚོགས་ཡོང་གི་རེད། དེ་འཁོར་བའི་ཆོས་ཉིད་རེད། དེ་འདྲའི་གི་སྐབས་ལ་ཡིན་ན། ད། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་རྩེ་གཅིག་གི་ཐོག་ནས་ཚིག་བཟང་པོ་འདོན། ཨ་ནི་ཤེས་རབ་སྙིང་པོ་འདོན། དེ་འདྲའི་ཅིག་བྱས་ན། ད་བར་ཆད་སེལ་ཐུབ་ཚོད་ཅིག་ཡོད་ན་དེས་ཏན་ཏན་སེལ་གི་རེད། ངས་ཟླ་ཉིན་དང་། གཞེས་ཉིན་དང་ད་ལོ་དེ་བ་ལ་ཡ་བཀའ་འགྱུར་གྱི་ལྗགས་ལུང་ངས་ཞུ་གི་ཡོད། ཨ་ནི་བཀའ་འགྱུར་ལུང་ཞུས་པའི་སྐབས་ལ་ཡ། ངས་ད་ག་སེ་ཉན་ཐུབ་ཚུལ་བྱས་བྱས་དེ་འདྲ་བསྡད་ཀྱི་མེད། ཨ་ནི་བཀའ་འགྱུར་ལུང་གནང་ཚར་བའི་དཔེ་ཆ་དེ་ཚོ་སོ་སོས་ག་ཚོད་ཐུབ་ཐུབ་ཀློག་གི་ཡོད། དེའི་ནང་དེ་ལ་ཡ། དཔེ་ཆ་དེའི་ནང་ལ་ཡ། ལེའུ་དེའི་ནང་ལ་ག་རེ་ག་རེ་གསུངས་ཤག་ལེའུ་དེའི་ནང་ལ་ག་རེ་ག་རེ་གསུངས་ཤག་དེ་ཚོ་ཐོ་རེ་བརྒྱབ་དེ་འདྲ་བྱེད་ཀྱི་ཡོད། དེ་བཞིན་གཤེགས་པ་རང་གིས་མ་འོངས་པ་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡ་ཅིག་དཀའ་ངལ་འདྲ་པོ་བར་ཆད་འདྲ་པོ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ང་དྲན་པར་བྱས། ང་ལ་གསོལ་བ་བཏབ་དང་ཨ་ནི་ངས་ཁྱེད་རང་ཚོ་སྐྱབས་དགོས་ཟེར་ནས་དེ་འདྲ་ཚར་གཅིག་གཉིས་འདོན་སོང་ད། བཀའ་འགྱུར་ནང་ལ། དེ་བཞིན་གཤེགས་པ་རང་གི་གསུང་གི་ནང་ལ། མ་འོངས་པ་ལ་ཁྱེད་རང་ཚོས་ཀྱི་ཅིག་སོ་སོའི་ཅིག་བར་ཆད་བྱུང་བ་དང་ཨ་ནི་ཅིག་བསམ་དོན་མ་འགྲུབ་པ་དང་དེ་འདྲ་དེ་འདྲ་བྱུང་པ་ཡིན་ན་ང་དྲན་པར་བྱེད་ལ་ང་ལ་གསོལ་བ་ཐོབ། ཨ་ནི་ངས་སྐྱབས་དགོས་ཟེར་ནས་འོ་དེ་འདྲ་གསུངས་བཞག་འདུག་དེ་མཇལ་ཡོང་དུས་དངོས་གནས་ད་དེ་བཞིན་གཤེགས་པ་ལ་གསོལ་བ་བཏབ་ཡ་དེ་དེ་བཞིན་གཤེགས་པ་རང་གིས་དེ་འདྲ་ཅིག་གསུངས་འདུག་བ་བསམ་པ་ཅིག་ཧ་ཅང་གི་དཔེ་དེ་སོ་སོའི་སེམས་ཀྱི་ནང་ལ་ཡ། ད་ད་ལྟ་ང་ལམ་སང་བསྟན་ཡ་མི་འདུག་མ་གཏོགས་དེ་ངས་དེ་ཤོག་གུ་དེ་པར་བརྒྱབ་དེ་ལ་ཡ་ཚོས་བྱུག་དབྱིན་ཇི་སྐད་ལ་ཡིན་ན་ཧའི་ལའིཊ་ཡིན་ན་ཅིག་ཟེར་གྱི་འདུག་ཨ། ཨོ་དེ་འདྲས་བྱས་ནས་ངས་ཉར་བསྡད་ཡོད། ཨོ་ཨོ། དེ་འདྲས་ཡིན་དུས་ང་ཚོས་རྒྱུ་ཆ་གསུམ་པ་འདུག་སེ་འདོན། ཤེས་རབ་སྙིང་པོ་འདུག་སེ་འདོན་ཡ་དེ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དེ་ཤག་ཨོ་དེ་ཞུ་ཡ་ཡིན་ད། དེ་རིང་ལག་ལེན་37་འགོ་དང་པོ་དེ་གས་ཚུགས་ཐུབ་མ་སོང་སྟེ། ལག་ལེན་37་གྱི་བརྗོད་བྱ་གཙོ་བོ་དེ་འདི་འདྲ་འདི་འདྲ་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་ངས་དེ་ད་ལྟ་ཞུས་རེད། ཨོ་དེ་ད་དེ་རིང་གི་སློབ་ཚན་དེ་དེ་འདྲ་ཅིག་ཆགས་ཤག